འདི་འགྲམ་པ་མཐའ་ཡས་སོ། སེང་གེ་ཏེའུ་ཏེའུ་འཇིགས་བྱེད་སེང་གེའི་སྒོམ་པ་ཆེན་པོ་གསུམ། འཕགས་པ་སངས་རྒྱས་པདྨའི་རྣམ་པར་རྒྱལ་བའི་མཚན། འདི་ནི་འཇིག་རྟེན་འདི་ལས་བཀྲ་ཤིས་དང་པོ་ཡིན། ཉེ་བར་བསྟན་པའི་ཕྱོགས་ལས་མི་གཡོ་བ། འཇིག་རྟེན་གསུམ་ན་བཀྲ་ཤིས་རྣམ་དག་སེང་གེ་དང་ལ་སྐྱེ་བོ་རྣམ་པར་ཤེས་བྱེད་པ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གཉིས་པའོ། ཆོས་ལྡན་སྟོན་པའི་བཀྲ་ཤིས་མཆོག་མི་དང་ལྷ་དང་ལྷ་མ་ཡིན་གྱི་སྐྱེ་བོའི་ནི། ཚོགས་ཀྱི་མཆོག་ཏུ་བཀྲ་ཤིས་ལྷག་པ་ཡིན། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གསུམ་པའོ། དམ་པའི་ཆོས་ཀྱི་ཟེར་བའི་གླང་པོ་ལ། རྣམ་མང་རིན་ཆེན་ཚོགས་ཀྱི་ཆར་པ་དང་། ཟླ་བའི་སྙིང་པོ་སོ་སོར་འབྱུང་། སྲིད་པའི་བར་དུ་མཉམ་པར་འཇུག་སོ། ཡིད་ཆེས་པ་རྣམས་ཀྱིས་ནི་ཐུགས་རྗེ་རྣམས་ཀྱིས་སྒྲོལ། འགྲོ་བའི་དོན་དུ་བྱོན་ན། དམ་པའི་ཚིག་དང་དབང་ཕྱུག་དང་། ཆོས་རྣམས་ལེགས་པར་སྩོལ། གསུམ་པ་འདི་འགྲམ་པ་མཐའ་ཡས་སོ། बोलो बोलो ཨ་ནི་འོ་ལེ་ཚ་རྒྱུད་ལས། འོ་ལེ་ཚ་རྒྱུད་དེ་ཨ་ནི་ག་ནས་འགྲོ་བཞིན་པ་ཡིན་ན་ཨ་ནི་སའི་གོ་ལའི་གི་ཨ་ནི་རླུང་ཁམས་ཀྱི་ཨ་ནི་ཆ་སྙོམས་ཀྱི་ཨ་ནི་ཚ་ཚད་ཅིག་དེ་མཐོ་རུ་འགྲོ་བ་ཅིག་ལ་ཨ་ནི་ག་ལབ་དགོས་ལ་ཡིན་ན་ཨ་ནི་གོ་ལོ་བལ་ཝར་མིང་ཡང་ན་ཨ་ནི་གོ་ལའི་ཚ་ཚད་འགྱུར་བ་དེ་འགྲོ་བཞིན་པ་ཡིན། ད་ཨ་ནི་གོ་ལའི་ཨ་ནི་ཚ་ཚད་ཀྱི་འགྱུར་བ་དེ་ག་ནས་བྱུང་ཡོད་རེད་ཨ་ནི་ལབ་པ་ཡིན་ན། ཨ་ནི་འདི་ང་ཚོ་གི་ཆ་ཤས་དེ་ཨ་ནི་སྤྱི་བཏང་ཁོར་ཡུག་ལ་ཨ་ནི་རང་བྱུང་གི་ཁོར་ཡུག་འདི་ཉི་མ་ཉི་མ་ག་ནས་འགྲོ་ཡོད་རེད་ལབ་པ་ཡིན་ན། དཔེར་ན་གངས་རི་འགྲོ་ཡིན་ན་གངས་རི་དུ་མང་པོ་ཆེ་གི་ལེ་ཤ་དང་ནང་བཞིན་གྱི་རྩི་ཤིང་བཅས་སེམས་ཅན་དང་ཆ་ཚང་ཨ་ནི་ང་ཚོ་གི་ཆུ་ལ་ཡིན་ན་ག་ནས་ན་གཙང་མ་ཞིག་བསྡད་ཡོད་རེད། ཨ་ནི་ཕྱིས་སུ་ཨ་ནི་ང་ཚོ་གོ་ལོ་ཝར་མིང་འདི་ཨ་ནི་དང་པོ་ནས་ཡོད་རེད་ན་ཡོད་མ་རེད། ཕྱིས་སུ་ག་ནས་བྱུང་རེད་ལབ་པ་ཡིན་ན་ཨ་ནི་འགྲོ་བ་མིའི་ཨ་ནི་བྱ་སྤྱོད་ཀྱི་ཨ་ནི་ད་ལས་ཀ་བྱེད་ཕྱོགས་ལ་བརྟེན་ནས་བྱུང་ཡོད་རེད། ད་ག་ནས་བྱུང་ཡོད་རེད་ལབ་པ་ཡིན་ན་དཔེར་ན་ང་ཚོ་གི་ཨ་ནི་ས་ཆ་འདི་ཚོ་ལ་ཨ་ནི་ཤིང་སྡོང་འདི་ཚོ་གཏུབ། ཤིང་སྡོང་འདི་ཚོ་གཏུབ་ནས་ཨ་ནི་བཟོ་གྲྭ་འདྲ་མི་འདྲ་བཙུགས། བཟོ་གྲྭ་འདྲ་མི་འདྲ་བཙུགས་ནས་ག་རེ་ཆགས་འགྲོ་གི་རེད་ལབ་པ་ཡིན་ན་འདི་ནང་ལོགས་ན་ང་ཚོ་གི་ད་ཨ་ནི་ཀར་བོན་ཌའི་ཨོག་སའིཌ་ཡང་ན་ཨ་ནི་ ཏོག་ཏོག་ཅིག་ན་ནག་སུ་འཇུག་པར་བྱས་ན་ཁོ་ཡི་འདི་ནང་ལ་ང་ཚོ་ཚ་ཚ་དེ་བཟོས་བཞག་བར་དེ་ནམ་རྒྱུན་གློག་ཅིག་ཡོད་ར། གློག་དེ་བརྒྱུད་ནས་ཌི་སི་མོ་ཨེ་སི་ཌི་སི་མོ་བརྒྱུད་ནས་ཁོ་གློག་དེ་འབར་དགོས་རེད། ནམ་རྒྱུན་འདི་གློག་དེ་ཨེ་སི་ཁོ་རང་ཁོ་ཚོས་བརྒྱུད་ན་ཁོ་ཚིག་འགྲོ་དགོས་རེད། ཁོ་གློག་དེ་ཤུགས་ཚད་ཆེ་དང་ད་ནང་བཞིན་ང་ཚོ་མོ་བལ་ཅར་ཇི་བྱས་དང་འདི་ཚོ་ལ་ཨེ་སི་ཌི་ཌི་སི་མོ་བརྒྱུད་བྱས་ནས་གློག་དེ་འབར་དགོས་རེད། ད་ནི་ད་པ་ཝར་ཌི་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ནོར་བུ་ལབ་ཀྱི་ཡོད། ཨ་ནི། ང་དེ་འདྲ་ང་པའི་སློབ་ཕྲུག་ཞིག་ཡིན། ངའི་པྲོ་ཇེཀ་འདི་ཡིན་ཝོལ་ཁེ་ནོ། ག་ཡོད་ཀྱི་ནོ་དེ། འདི་བོད་སྐད་ཐོག་ལ་དེ་རི་མེ་འབར་ཟེར་གྱི་རེད་ས། རི་མེ་འབར། རི་མེ་འབར། དེ་ཧིན་དི་ཐོག་ལ་དེ་ལ་ཇོ་ལ་མོ་གི་ལབ་ཀྱི་རེད་ས། ད་ལྟ་ཝོལ་ཁེ་ནོ་དེ་ག་ནས་འཐོར་གྱི་རེད་ཟེར་ན་ང་ཚོ་ས་ཡོད་ར་ཡིན་ས། སའི་འོག་ལ་དཔེ་ཚ་བ་ར་ཡིན་དཔེ་ཚ་བ། ཚ་བ་ཡོད་ཙང་དེ་ང་ཚོ་ད་ནང་ཁོལ་དེ་ཡོད་ར་ཡིན། ཨོ་དེ་དུ་བ་ཡོད་ར་དུ་བ་འདི་ནང་ལོ། དུ་བ་དེ་ཚོ་བཞུ་བཞུ་དཔེ་ཚ་བ་ཅིག་ར་ཡིན། ད་ནང་ག་ལེ་ག་ལེ་དཔེ་ཚ་བ་ཅིག་ར་ཡིན། ཚ་ཚ་ཚ། དེ་ག་ལེ་ག་ལེ་ཁོ་ཆེ་རུ་ཆེ་རུ་འགྲོ་ར་ཡིན། དེ་སའི་ནང་ལོ་པུ་ར་ཚ་བ་ཅིག་ར། ཚ་བ་ཅན་ན་ཕ་ཅོག་ན་ཅིག་ལེ་ཚུར་ཅོག་ན་ཅིག་ལེ་གཉིས་ཀ་རྡོབ་རེ་ར་ཡིན། ཁོ་ཅག་འཐོར་གྱི་རེད། མང་ཆེ་དེ་རྒྱུང་ད་ར། དེ་ན་དེ་མང་ཆེ་དེ་ཚོས་འགྲམ་ལ་མང་པོ་བྱ་གི་རེད། ག་བ་ལ་ཡོད། ད་བཟོ་མཁན་སུ་རེད། ང་རང་། ཁྱེད་རང་རེད། ཐུགས་རྗེ་ཆེ། ག་བ་ཡོད། མེ་སྤར་རེད། ག་བ་ཡོད། མེ་སྤར་ན་འགྲིག་གི་རེད། ལུང་པ་ག་བ་ལ་ཡོད། ཨ་རི་དེ་བ་ལ་མང་པོ་ཡོད། ཨ་རི་ཧ་ཝ་ཡི། ཧ་ཝ་ཡི། ཉི་མ་འོ་དེ་ཆུ་ལ་བོ་ར། ཆུ་དེ་ཡོད་ར། ཆུ་དེ་རླངས་པ་ལ་འགྱུར། རླངས་པ་ལ་འགྱུར་ནས་གནམ་ལ་ འགྲོ། གནམ་ལ་འགྲོ་ནས་ཁོ་ད་ཡང་ང་ཚོ་ཟིལ་པ་ཡོད། ཌོབ་ལེཊ་ལི་ལ་ཨིན་ཇི་གི་ཟིལ་པ་ཅིག་ལ་འགྱུར། དེ་ག་ལེ་ག་ལེ་ཁོ་ཆུ་དེ་ལས་དེ་ར་ཆུ་ནས་འགོ་ཡ་ཡོད་མ་དགོང་དག་བར་དུ། དེ་ཁོ་ཚོ་ར་ཌི་ཡ་ད་སྤྲིན་པ་ཡང་ཁོ་རང་ཀ་ལར་ཁ་ཡོད་ར། ཀ་ལར་ཁ་ཅིག་དཀར་པོ་འགྱུར་གི་དང་ཀ་ལར་དཀར་པོ་དེ་ལ་མང་མང་སླེབས་དེ་ནག་རུ་ནག་རུ་འགྲོ། ནག་རུ་ནག་རུ་འགྲོ། དེ་ཁོ་ཇུ་གུ་ཚ་རུ་ཆ་གནམ་ལ་གྲང་མོ་ཡོད་ར། དེ་ཁོ་ཚོ་ཆར་པ་དང་དེ་གངས་རི་ཡོད་ར། གངས་རི་རྒྱབ་དེ་སེར་རུ་ཡོད་སེར་པོ་དོང་དེ་རྒྱབ་དེ་དེ་སྒང་ལ་རི་སྒང་ལ་ཁོ་རི་སྒང་ལ་གངས་རི་མང་པོ་ཡོད་ར། འོ་དེ་མཉམ་དུ་བཞུར་རེ་འགྲོ། བཞུར་ནས་རི་དབང་ལ་རི་བར་ཡོད་ར་བ། རི་བར་འགྲོ་ལ་ཨོ་ཤན་ནང་འགྲོ། དེ་འདི་དང་ཤིང་སྡོང་། ཤིང་སྡོང་ག་ན་ཡང་ཁོ་རང་ཚོ་ལ་ཤིང་སྡོང་ག་ཞིག་རྩ་བ་དེ་ལ་ཁྱད་ཆོས་ཅིག་ཡོད་རེད། ག་ལབ་ན་ཁོ་ཡོད་ཆུ་དེ་ཡོད་ཡ་དང་དུ་བ་ཡོད་ར། ཁོ་རང་ཡ་པུ་ར་ཁོ་རང་གི་ཁོ་རང་དགོས་ཡ་ཡོད་རྒྱུ་པུ་ར། ཁོ་རང་དགོས་ཡ་ཡོད་རྒྱུ་པུ་ར་གི་ན་ཁོ་རང་དེ་བཞིན་ཡོད་ཁོ་རང་གི་ཡོད་ར། ཤིང་སྡོང་གི་ལོ་མ་དང་ཡལ་ག་ལ་རྒྱ་ལ་ཡོད་ར། ཁོ་ཡལ་ག་རྒྱ་དུ་ཙམ་པ་ཡོད་ར། ཁོང་གི་ཡལ་ག་རྒྱ་ཡོད་ར། ལོ་མ་གང་ཅི་ར། ཨ་ཅེ་ལོ་མ་གང་ཅི་ར། ཅི་མ་ཡོད་ར། ད་མེ་འབར་ཡིན་ཟེར་ཡིན་ཡོད་ར། མི་ཤུགས་སུ་ཙམ་པ། ང་ཚོ་མེ་འབར་དུས་ཙམ་པ་ཡང་90%ཁོ་རང་མེ་བ་ཁོའི་དེ་ཤུགས་ཅིག་ཡོད་ར་ཡིན། ཤུགས་ཆེ་བ་དང་ཅིག་གང་ཅིག་པ་ཅིག་ཡང་འབིར་ཡོད་རེད། ད་ང་ཚོ་དེ་ན་ང་ཚོ་ཝ་ཊར་རོ་ཀེཊ་ལན་ཅིག་བཟོ་རེད། ཝ་ཊར་རོ་ཀེཊ་དེ་ད་ང་ཚོ་བོ་ཊལ་ཡིན་ན་བོ་ཊལ་ལ་ཡང་དུམ་བུ་དེ་འདི་ན་ང་ཚོ་ཆུ་རྒྱག་ཙམ་པ་འདི་ན་ང་ཚོ་པེ་ཤར་དེ་ཕོར་སི་དེ་དེ་དེ་ང་ཚོ་པམ་ང་ཚོ་བཏང་བ་ན་ཅིག་བ་ཅིག་པ་ཅིག་ཡང་འབིར་ཡོད་ར་ཡིན། འོ་དེ་རེད། ད་ང་ཚོ་དེ་ན་ཅིག་ཡོད་ན་འདི་རུ་བཟོ་རེད་ཡིན། ད་དེ་བོ་ཊལ་ནང་ལ་ར་ཡིན། དེ་ན་ཆུ་བོ་ཊལ་དུམ་བུ་བཞི་ནས་དུམ་བུ་གཅིག་འགྲོ་ལོས། དེ་ན་དུམ་བུ་གསུམ་ནས་དུམ་བུ་གཅིག་འགྲོ་ལོས་རེད། ད་དེ་ང་ཚོ་ཡོད་ད་དེ་དེ་ཡིན། དེ་པམ་བཏང་ཡོད་ར་ཡིན། འདི་དམིགས་བསལ་ཁྱད་ཆོས་ག་རེ་ཡོད་ན་ཕར་པམ་རླུང་འགྲོ་ཡ་མ་གཏོགས་ཚུར་ཐིག་ཡོད་པ་འདྲ་པོ། ཕར་པམ་འགྲོ་ཚུར་རླུང་ཐིག་ཡོད་པ་ར། ད་དེ་ཡང་རླུང་དེ་འདི་ནང་འགྲོ་ཡོད་ར་ཡིན། ད་ལྟ་ང་ཚོ་ཡང་མི་དེ་ཤུགས་ཤུགས་ཡོད་པ་རེད། དེ་ལ་ང་ཚོ་བ་ལོན་ཡོད་ཆེ་ཤུགས་ཡོད་རེད། དེ་དེ་ལག་པ་ཆག་ཙམ་མ་རེད། ཁག་པོ་རེད། ད་ལྟ་རླུང་དེ་ཐིག་ཡོད་ཀྱི་འདི། ད་ང་ཚོ་ཆུ་ཡོད་པ་རེད། ཆུ་དེ་དེ་རླུང་ཐིག་ཡོད་ཀྱི། ཆུ་དེ་དེ་རླུང་ཐིག་ཡོད་ཡིན་ཏང་། ཆུ་ལུང་ཙམ་པ་དེ་ང་ཚོ་ཡི་ག་ཚོ་ཕོར་སི་ཡོད་ན་ཡིན་ཆུ་པ་ཡི་ག་ཡོད། ད་ནི་པེ་ཤར་ཡོད་ཀྱི་འདི།